འདས་24། འོ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཁྱེད་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཕྱོགས་བཅུའི་ཞབས་ཀྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་དགྱེས་པའི་བརྩེ་བའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་མཆོད་པའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོན་ཆུ་ནི་རྒྱུན་གྱིས། པདྨའི་ཆར་ནི་རྣམ་པར་འགེངས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་ཆུ་ཡི་རྒྱུན་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་སྟོན་པ་ཞབས་ཀྱིས་བསྣུན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་སྐད་ཅིག་མེ་ལ་ཚངས་པ། ལ་ལ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྒྲོལ་བྱེད་ལྕགས་དང་བེར་གྱིས། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་བསྣུན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཕྱོགས་ཀྱི་ཆ་ནི་ཁྲོ་གཉེར་ལྡན་ཏེ། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་འོད་ཀྱི་ཚོགས་རྣམས་འཕྲོ་མ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། འདོད་དང་འཇིག་རྟེན་དབང་དུ་སྡུད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། ཉེས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་སྒྲ་ནི་འོད་དཔག་མེད་ལས། སྟོང་པ་ཤིན་ཏུ་འོད་ནི་གསལ་མ། ཕྱག་འཚལ་དགའ་བའི་ཐག་པའི་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ང་ལ་ཕྱག་རྒྱའི། ཐལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་གདུག་པ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་ཆོས་དབྱིངས་ཉིད་མ། གསང་བ་ཧཱུྃ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་འདྲེན་ས་བོན་ཉིད་མ། རི་རབ་མནྡ་ར་དང་འབེབས་ཅིང་། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་ཐམས་ཅད་ཕྱག་ན་བསྣམས་མ། ལྟ་བའི་སྙིང་རྗེ་བོད་ཀྱི་ཡི་གེ། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་མཚོ་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་བསྐོར་ཅིང་དགའ་བ་གཅིག་གིས། ཚེ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། ཆོས་ཉིད་པ་ལ་ཧ་ར་སེལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རུ་ནི་སེལ་མ། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པས། ཞི་བའི་དོན་དང་ཡང་དག་ལྡན་མ། འདོད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་20་རྩ། འཇམ་དབྱངས་སྒྲོལ་མ་ཁྱེད་སྐུ་སྤྱན་དྲངས་ལ། འཁོར་དང་སྐུ་ཚེ་ཚད་རྣམས་45། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་འདུད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་ཐམས་ཅད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་